ཨོ་ཡ། ད་ང་ཚོ་དེ་རིང་ཁ་སང་འདི་ནས་མར་གཅིག་ཀློག་ཡིན་པ། ཨོ། དེ་ཡིན་དུས་ལ་ཡ་ངས་ཡང་བསྐྱར་གཅིག་ཀློག་ཡིན། ག་རེ་རེད་ཟེར་ན་ང་ཚོ་བོད་ཡིག་འདི་གློག་གི་རང་བཞིན་ཡིན་ཟེར་ད། ང་རོ་རང་བཞིན་འདྲ་ཅིག་ག་རེ་ཟེར་ན་ཀློག་ཡག་འདྲ་ཅིག་གློག་གི་རང་བཞིན། མ་ཀློག་ན་ནི་བོད་ཡིག་ཤེས་ཀྱི་མ་རེད། དེ་ཡིན་དུས་ངས་ད་ལྟ་ཐེངས་གཅིག་ཀློག་གི་ཡིན། དེ་ནས་འགྲེལ་བཤད་ཅིག་རྒྱག་དེ་ནས་མ་ཤེས་པ་དེ་ནི་ཁྱོད་ཚོ་དྲི་བ་ད་བཏང་བྱེད་དེ་རེད་བ། ལགས་ལགས། ཨ་ནི་འབྱུང་བ་བཞི། ཀློག་ཤོག་ཁྱོད་ཚོ། འབྱུང་བ། འབྱུང་བ་བཞི། འབྱུང་བ་བཞི། ས་ཞིང་འཁྲིག་ལ། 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 སྲོག་ཆགས་དང་། སྲོག་ཆགས་དང་། རྩི་ཤིང་། རྩི་ཤིང་། ཚང་མའི། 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 རྟེན་གཞིར། རྟེན་གཞིར། གྱུར་པ། གྱུར་པ། ང་ནི། ང་ནི། གསེར་དངུལ། གསེར་དངུལ། སོགས། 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 གཏེར་རིགས། གཏེར་རིགས། ཐམས་ཅད་ཀྱི། ཐམས་ཅད་ཀྱི། འབྱུང་གནས་ཡིན། འབྱུང་གནས་ཡིན། ཆུ། ཆུ། བརླན་ཞིང་། བརླན་ཞིང་། གཤེར་ལ། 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 དྭངས་ཤིང་། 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 གཙང་བའི། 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 ཡན་ལག་ཡན་ལག་ཡན་ལག་བརྒྱད་ལྡན་དུ། བརྒྱད་ལྡན་དུ། བརྒྱད་ལྡན་དུ། འབོད་པ། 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 ང་ནི། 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 རྩི་ཤིང་དང་། རྩི་ཤིང་དང་། སྲོག་ཆགས། སྲོག་ཆགས། ཀུན་ལ། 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 མཁོ་བ། མཁོ་བ། མ་ཟད། མ་ཟད། ཐུར་དུ། ཐུར་དུ། བཞུར་བ་ལས། བཞུར་བ་ ལས། གྱེན་དུ། གྱེན་དུ། འགྲོ་སྲོལ་མེད། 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 ང་ནི། ང་ནི། ཚ་ཞིང་། ཚ་ཞིང་། བསྲེག་པའི། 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 མི་ཚང་མའི། མི་ཚང་མའི། ཞེད་སྣང་། ཞེད་སྣང་། བྱེད་ཀྱི་ཡོད། བྱེད་ཀྱི་ཡོད། དོན་དངོས་སུ། དོན་དངོས། དོན་དངོས་སུ། ང་། ང་། བེད་སྤྱོད། བེད་སྤྱོད། ཡག་པོ། ཡག་པོ། གཏོང་ཤེས་ན། གཏོང་ཤེས་ན། ཕན་ཐོགས་པ་ལས། ཕན་ཐོགས་པ་ལས། གནོད་པ། གནོད་པ། གང་ཡང་མེད། གང་ཡང་མེད། རླུང་། རླུང་། ང་ནི། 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 ཡང་ཞིང་། ཡང་ཞིང་། གཡོ་བའི། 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 གང་སར། གང་སར། འགྲོ་ཐུབ་ལ། འགྲོ་ཐུབ་ལ། སྲོག་ཆགས་དང་། སྲོག་ཆགས་དང་། རྩི་ཤིང་། རྩི་ཤིང་། ཚང་མ། ཚང་མ། ང་དང་། ང་དང་། འབྲལ་ཐབས་མེད། འབྲལ་ཐབས་མེད། ཡིན་ནའང་། ཡིན་ནའང་། ང་ལ། ང་ལ། གཟུགས་དང་། གཟུགས་དང་། ཁ་དོག་ཁ་དོག་ཁ་དོག་གང་ཡང་མེད། གང་ཡང་མེད། འོ་ཡ། ད་ངས་འགྲེལ་བཤད་རྒྱག་ཡིན་ད། ལགས། ད་འདི་ས་དེ་འགྲེལ་བཤད་རྒྱབ་ཚར་ར། ད་ཆུ་རེད་བ། ལའོ་རེད། ས་འགྲེལ་བཤད་རྒྱབ་ཚར་བ་ང་ཚོ། ལགས། རེད། འོ་ཡ། བརླན་ཞིང་གཤེར་ལ། བརླན་ཞིང་བརླན་ཟེར་དུས་བ་འོག་ར་ལ་བཏགས་བརླ་ན་བརླན་ཟེར་དུས་ག་རེ་ཟེར་བ་རེད། རློན་པ། རློན་པ། རློན་པ་ཟེར་རེད། རློན་པ། བརླན་ཞིང་ཟེར་དུས་ཆུ་རློན་པ་རེད་བ་ཡ། རེད། གཤེར་ལ་ཟེར་ན། ཧ་གོ་མ་སོང་། ང་ཚོ་ཚན་རིག་ལ་ཡང་ཁྲིད་དུས་ལ་གཤེར་གཟུགས་དང་སྲ་གཟུགས་ཟེར་དེ་འདྲས་ཁྲིད་ཀྱི་ཡོད་བ། ལའོ། ཚན་རིག་ནང་ལ་ད་ཁྱོད་ཚོ་དེ་མིང་མ་ཤེས་མ་གཏོགས་ཀྱི། འདི་འདྲ་རེད། དཔེར་ན་འདི་འདྲ་ན་སྲ་གཟུགས་རེད་འདོད་རེད། ལགས་སོ། གཤེར་གཟུགས་ཟེར་དུས་ཆུ་དེ་ཚོ་ནི་ནུབ་ཆུ་དུས་ལ་གཤེར་ཟེར་དུས་རྒྱུག་འགྲོ་ར། ཆུ་ནུབ་ཞིག་རྒྱུག་འགྲོ་ར། ལགས་སོ། ཆུ་རྒྱུག་གི་རེད་རྒྱུག་མ་རེད། ཆུ་རྒྱུག་འགྲོ་དོ། འདི་འདྲ་ཞིག་ལྟ་ཨ་འདི། ཆུ་རྒྱུག་འདུག་ཨ། ཆུ་རྒྱུག་འདུག་རྒྱུག་མི་འདུག་རྒྱུག་འདུག་འོ་དེ་གཤེར་ལ་ཟེར་བ་རེད། གཤེར་ལ། ཆུ་རྒྱུག་འདུག་གཤེར་ཟེར་བ་རེད། ལགས་སོ། ཨོ། ཨ་ནི་ཁོ་རློན་པ་རེད། ཨ་ནི་རྒྱུག་པ་འགྲོ་དགོས་རེད། ཆུ་ཟེར་ཡ་དེ། ཁྱད་ཆོས་རེད་ད། ཁྱད་ཆོས་ཤེས་དགོས་རེད་ད། ལགས་སོ་ལགས་སོ་རྒན་ལགས། ཆུ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། རློན་པ་རེད། རྒྱུག་འགྲོ་དགོས་རེད་ཟེར་བ། དེ་ཁོ་རང་ཁྱད་ཆོས་རེད་བ། ཁྱད་ཆོས་རེད་དམ་མ་རེད། རེད། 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 དཔེར་ན་སྤུ་གུ་གཅིག་ག་འདྲས་ཡོད་རེད། སྤུ་གུ་དེ་ག་འདྲས་ཡོད་རེད་ཟེར་ན་ཕ་མ་ལ་གུས་ཞབས་ཆེན་པོ་ཡོད་རེད། ཡོན་ཏན་ཡག་པོ་ཡོད་རེད་ཟེར་ན་སྤུ་གུ་དེ་ཁྱད་ཆོས་རེད་ལོ། ལགས་སོ། དེ་ནི་ཆུ་ཡི་ཁྱད་ཆོས་དེ། ཆུའི་ཁྱད་ཆོས་ག་འདྲས་ཡོད་རེད། ད་ང་ཚོ་སློབ་ཚན་ཁྲིད་ཡོང་གི་རེད། ད་སློབ་ཚན་ཁྲིད་དུས་ཆུ་ཟེར་དུས་ག་འདྲས་ཅིག་ཡོད་རེད། ཁྱད་ཆོས། ཆུ་ཟེར་ཡ་དེ་རློན་པ་རེད། མར་རྒྱུག་འགྲོ་དགོས་རེད། ཁོ་དེ་འདྲས་ཅིག་ཡོད་རེད་ཟེར། ཆུ་ཟེར་དུས་དེ་འདྲས་ཅིག་ཧ་གོ་དགོས་རེད། དེ་འདི་ནི་མར་རྒྱུག་འདུག་ཨ། ཁོ་རི་མོ་འདྲ་ཅིག་འདུག་ཨ། འདི། ཨོ་རྒྱུག་ཡ་དེ་ར་གཤེར་བ་ཟེར། གའུ་ཤ་རིང་པོ་གཤེར་ལ་གཤེར། ཨ་ནི། གཤེར་ལ་དྭངས་ཤིང་གཙང་བའི་ཟེར་ཏེ། ཆུ་དྭངས་མ། ཆུ་དྭངས་མ་ཟེར་དུས་ག་ལ་རེད། ཆུ་གཙང་མ། ཆུ་གཙང་མ་གཙང་རྐྱང་དེ་འདི་ཚོ་ཆུ་གཙང་མ་རེད། འདིའི་ནང་ལ་ཡ། ཐ་ལ་དང་འདྲ་མི་འདྲ་བླུགས་ན་ཆུ་གཙང་མ་མ་ར། དྭངས་ཤིང་། དྭངས་ཟེར་དུས་ལ། འདི་ནས་ཅིག་བལྟས་དུས་ལ། བོད་ནང་གི་ཆུ་དེ་ཚོ་ག་རེ་ཡོད་རེད་ཟེར་ན། སྒང་ལ་བལྟས་དུས་འོག་གི་རྡོ་དེ་ཚོ་མཐོང་གི་རེད། དེ་འདྲ་ཟེར་གོ་གི་འདུག་གོ་འདུག་གས་ལགས། གོ་འདུག་གས། བསྟན་འཛོམས་ལགས་གསན་གི་འདུག་གས། དྭངས་ཟེར་དུས། བསྟན་འཛིན་སྒྲོལ་དཀར་གསུང་ཡས་ཡོད། ཡོད། དྭངས་ཀྱི་ད་ཆ་ད་འོག་ལ་བ་ཟུར་གཅིག་བརྒྱབ་དང་ག་གཅིག་རྒྱག་གི་ཡོད་རེད། རེད་རེད་རེད་རེད། ད་འདི་འོ་དེ་འདྲ་དཔེ་ཡག་པོ་འདུག་ཡ། དེ་སྤུ་གུ་དེ་ཚོ་ཀློག་དུས་མི་ནོར་བའི་ཆེད་དུ་རེད་ད། དེ་དགེ་རྒན་བྱེད་དུས་དཔེ་ཧ་གོ་དགོས་རེད། ཁ་ཤས་ཀྱིས་ནོར་འགྲོ་རེད། དའུ་དའུ་ཀློག་འགྲོ་རེད། དའུ། དའུ་ང་ང་ང་ཟེར་ངས་ཟེར་ཀློག་མཁན་ཡོད་རེད། སྔས་མ་ང་ཚོ་དེ་འདྲའི་ཀློག་ནས་དཔེ་གད་མོ་བསླངས་རེད་ཡ། དེ་ཡིན་དུས་ལ་ད་འོ་སུས་སྔོན་འཇུག་ཞིག་འདོན་སྙིང་མེད་བ། མེད། འོ་དེ་མི་ནོར་བའི་ཆེད་དུ་རྟགས་རྒྱབ་བཞིན་རེད་ཁོ། ད་ཁྱེད་ཚོ་མ་འོངས་པ་དགེ་རྒན་སྐྱོན་གྱི་བྱེད་ཀྱི་ར། འོ་དགེ་རྒན་བྱེད་དུས་ལ་ཡ། རྒན་ལ་རྟགས་རྒྱག་དགོས་རྒྱུ་མཚན་ག་རེ་རེད་ཟེར་ན། རྟགས་རྒྱབ་དུས། རྟགས་རྒྱག་དགོས་རྒྱུ་མཚན་དེ་ཀློག་དུས་ལ་སྔོན་འཇུག་དང་མི་ནོར་བའི་ཆེད་དུ། སྔོན་འཇུག་ཡིན་ན་ད་དེ་སྔོན་འཇུག་ཡིན་ན་དའུ་ཟེར་ཀློག་རེད་བ། རེད་མ་རེད། རེད། འོ་དེ་མི་ནོར་བའི་ཆེད་དུ་འོ་དེ་འདྲ་རེད་ཟེར་བ་རེད། དྭངས་ཟེར་དུས་ད་ང་ཟེར་དྭངས་རེད་འདུག་བ། ད་ང་ཟེར་དྭངས་ཟེར་དུས་ག་རེ་ལ་ཧ་གོ་སོང་ཡེ། དྭངས། ཧ་གོ་སོང་། གཙང་མ་གཙང་རྐྱང་། གཙང་མ། གཙང་མ་ཟེར་འདི་འདྲ་རེད། དཔེར་ན་ཆུའི་སྒང་ལ་བལྟས་དུས་འོག་ལ་རྡོ་མཐོང་ཐུབ་མཁན་དེ་ཚོ་ལ། གཙང་མ། ཆུ་དྭངས་མ། དྭངས་མ། འོ། ཆུ་དྭངས་མ་དང་གཙང་མ་གཉིས་ཡང་ལོགས་ཀ་རེད་ད། ལགས་སོ། ཆུ་ཁ་ཤས་ཡང་བཙོག་པ་རེད་ལ་དྭངས་མ་རེད་འདོད་རེད། ལགས་སོ། བོད་ནང་གི་ཆུ་མང་ཆེ་དྭངས་མ་རེད། སྒང་ལ་འདི་འདྲ་ལྟ་གིན་འོག་ལ་ཉ་འགྲོ་ལ་ཐང་གི་རེད། ཆུ་ཆེན་པོ་ཡོད་ན། རེད་ཧོ། རེད་ད། ཡིན་ན་བོད་ནང་གི་ཆུ་ཚང་མ་གཙང་མ་རེད་ཟེར་ན་དཀའ་ལས་ཁག་པོ་ཡིན་གྱི་རེད། ཆུ་མང་ཆེ། བརྒྱ་ཆ་100་བཏང་པ་ན་བརྒྱ་ཆ་90་ཙམ་ཆུ་གཙང་མ་ཡིན་གྱི་རེད། ང་ཚོ་ཕ་ནས་ཚུར་བོད་ནས་སླེབས་ཡོང་དུས་ཆུ་ག་ནས་བཏུང་བཏུང་། དཔེ་དེ་རྣམ་རྟོག་ཡོད་མ་རེད། གཙང་མ་ཆུ་ཟེར་དུས་གཙང་མ་ཡིན་པའི་གཞིར་བཞག་རེད། ད་རྒྱ་གར་ནང་སླེབས་དུས་ཨ་ནི་ཆུ་དེ་བཙོག་པ་འདྲ་མི་འདྲ་འདུག་གཞི་ནས་ཧ་གོ་སོང་། དེ་མ་གཏོགས་ཀྱི་བོད་ནང་ཆུ་ཟེར་དུས་གཙང་མ་ཡིན་པའི་གཞིར་བཞག་རེད་ད། ཆུའི་སྒང་ལ་འདི་འདྲ་ཞིག་མ་ལྟ་དེ་ཉ་ཐོན་ཏེ་འདི་འདྲ་འགྲོ་དེ་མཐོང་གི་རེད། འོ་དེ་དྭངས་མ་ཟེར། ད་དྭངས་ཤིང་གཙང་ལ་ཟེར་དུས་འདི་གཙང་། གཙང་མ་གཙང་རྐྱང་། ཆུའི་ནང་ལ་བཙོག་པ་མེད་པ། དྭངས་དང་གཙང་གཉིས་ལོགས་ཀ་རེད་ད། གཙང་བས། ལགས་སོ་རྒན་ལགས། ཡན་ལག་བརྒྱད་ལྡན་དུ་འབོད་པ་ངག་ནས་ཟེར་བ་རེད། ད་ཆུ་ཆ་ཚང་ཡན་ལག་བརྒྱད་ལྡན་མ་རེད། དེ་ད་འདི་ཏེ་ཡོད་རེད་ད། དགོངས་དག་དེ་འདྲ་རེད། ད་འདི་ང་ཚོ་ཡང་བོད་པ་དེ་ཚོ་ལ་ཡ་ཏེ་ཚེ་ཞེས་བསྟོད་ར་གཏོང་བའི་བཟོ་འདྲ་ཅིག་ཡོད་རེད་ད། ཆུ་ཆ་ཚང་། ད་དྭངས་ཤིང་གཙང་བའི་ཡན་ལག་བརྒྱད་ལྡན་ཟེར་དོ་བ་འདི། ཡ་ན་ཡན། ལ་ག་ལག་ཡན་ལག་བའོ་ར་ག་ད་ག་ཡ་ད་རྒྱ་ད་བརྒྱད། ལ་ད་ད་ད་ན་ལྡན། ཡན་ལག་བརྒྱད་ལྡན། ཡན་ལག་བརྒྱད་ཟེར་དུས་ལ། ཡང་ཁོ་ཁྱད་ཆོས་བརྒྱད་ལྡན་དགོས་རེད། ཁྱད་ཆོས་བརྒྱད། ལགས་སོ་རྒན་ལགས། ད་ཆུ་ཆ་ཚང་ཡན་ལག་བརྒྱད་ལྡན་རེད་ཟེར་ན། ཆུ་ཆ་ཚང་ཡན་ལག་བརྒྱད་ལྡན་མ་རེད། འདིའི་ཆུ་འདི་ཚོ་ཡན་ལག་བརྒྱད་ལྡན་ལྟ་རྒྱུ་རེད། ལགས་སོ། ཡིན་ན་བོད་པའི་གི་ཆུ་ཚོ་ག་རེ་རེད་ཟེར་ན་ཡན་ལག་བརྒྱད་ལྡན་གྱི་ཆུ་རེད་ཟེར་བ་རེད། ལགས་སོ་རྒན་ལགས། དེ་ཡིན་དུས་ལ་ང་ཚོ་གི་ཐུན་མོང་མ་ཡོད་ད། དངོས་གནས་དྲང་གནས་ཡོད་ད། ད་དེ་ཡང་ངས་འདི་འདྲ་ཁྱོད་ཚོ་བཤད་བསྡད་དུས་ཨོ་དེ་ལར་རྒན་དེ་ཁོ་རང་བོད་ནས་སླེབས་ཡོང་རྒྱུ་ར། ཁོ་རང་གི་ཆུ་དེ་ཚོ་བོད་ནང་གི་ཆུ་དེ་ཚོ་རྐྱང་རྐྱང་ཡག་པོ་རྐྱང་རྐྱང་བཤད་ནས་མིའི་ཆུ་དེ་ཚོ་ཆ་ཚང་སྡུག་ཅག་རྐྱང་རྐྱང་བཤད་ནས་ ཨ་མ། ད་དེ་ལར་རྒན་ག་ལ་འདུག་བསམ་བསམ་ཅིག་ཡོད་རེད། ཡིན་ན་དེ་འདྲ་རེད་མི་འདུག་དེ། ཇི་ལྟར་བཀྲ་ཤིས་རྣམ་རྒྱལ་ཧ་གོ་གི་རེད། ང་ཚོ་རྒྱ་གར་ནས་ཚུར། བོད་ནས་ཚུར་སླེབས་ཚུར་རྒྱ་གར་ནང་ད་བལ་ཡུལ་སླེབས་ར། གསར་གྱི་བལ་ཡུལ་སླེབས་རེད། ལའོ། བལ་ཡུལ་ནས་སླེབས་ནས་ཆུ་གཅིག་བཏུང་དུས་ལ། དཀོན་མཆོག་བྲོ་བ་མི་འདུག་ཡོད་མ་ལ་བྲོ་བ་མི་འདུག་ལའོ་ལའོ་གི། ཤ་དེ་ཚོ་ཟས་ར། ཡ། ད་ཁྱེད་ཚོ་སྤུ་གུ་ཆུང་ཆུང་རྐྱང་རྐྱང་ནས་འགྱིག་དེ་འདྲས་ལ་སོ་རྒྱག་མྱོང་ཡོད། འགྱིག་འགྱིག་པ་ལ་སི་ཊིག་ཡོད། པ་ལ་སི་ཊིག་སོ་རྒྱབ་ན་གས་གས་ཡོད་མ་རེད་བ། གས་གས་ཡོད་མ་རེད་ཧོ། འོ་དེ་ནང་བཞིན་ཆགས་དེ་ཤ་དེ་ཚོ་ཤ་ཡོད་ར་ཤ། ལུག་གི་ཤ་ཡིན་ཤ་ཡིན་ན་ག་རེ་ས་སོ་རྒྱབ་ཟེར་དུས། ཁྱད་མཚར་ཞེ་པོ་འདུག་པ་ལ་སི་ཊིག་སོ་རྒྱག་དེ་ནང་བཞིན་རེད་ཤག་བྲོ་བ་ཞེ་དྲག་མི་འདུག་ཨ་ནི་འོ་མ་དེ་ཚོ་བཏུང་དུས་ལ། ཨོ་རྒན་བཀྲ་ཤིས་རྣམ་རྒྱལ་ཚོ་གསུང་ཡག་ཅིག་འདུག་རྒན་ག་འདྲ་འདུག་ང་ཚོ་དེ་བལ་ཡུལ་སླེབས་རོགས། བལ་ཡུལ་དེ་སླེབས་དུས་ཅིག་ཤ་ཡིན་ན་རེད། ད་ག་རེ་ཅ་ལག་མུ་ནི་ཡ་ཁུར་འོང་རོགས། ཆུ་རགས་ཡིན་ན་ཁུར་འོང་དུས་ཅིག་མདོག་ག་མ་འདྲ་བ་འདྲ་འགྱུར་ནི་གི་ཁྱད་མཚར་ཆགས་འགྲོ་འདུག་བྲོ་བ་བརླག་འགྲོ་རེད། བྲོ་བ་བརླག་འགྲོ་འདུག་དངོས་གནས་ཅིག་བྱེད་འགྲོ་འདུག་ལགས་གི་ལགས། ཨོ་བལ་ཡུལ་སླེབས་དུས་ལ་ག་རེ་རེད། ཆུ་དེ་ཚོ་ཆ་ཚང་བྲོ་བ་བརླག་ཚར་རེད། ལགས་གི་ལགས། ད་ཡིན་ན་ཡང་ག་རེ་རེད་ཟེར་ན་མི་དེ་ཚོ་གིས་ང་ཚོ་ལ་མདོག་མེད་བྲོ་བ་མེད་ཟེར་མང་པོ། ཆུ་ལ་ཡང་བྲོ་བ་ཡོད་མ་རེད། མདོག་ཁ་དོག་ཡོད་མ་རེད། ཀ་ལར་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་བ། ལབ་ཀྱི་ཡོད་རེད། ད་ཡིན་ན་བོད་པའི་གི་ཆུ་དེ་ཡན་ལག་བརྒྱད་ལྡན་གྱི་ཆུ་རེད་ཟེར་བ་རེད། ད་དེ་ཡིན་དུས་ལ་བོད་ནང་གི་ཆུ་དེ་ཐུན་མོང་མ་ཡིན་པ་བི་སི་ལ་རི་ལས་ཞིམ་གི་རེད། ད་ཁྱོད་རང་འདི་ལས་ཞིམ་གི་རེད། ལགས། ཞིམ་གི་རེད། འོ་དེ་ངས་རྫུན་མིན། འོ་དེ་ཡིན་དུས་ལ་ཡ། བོད་ཀྱི་ཆུ་དེ་ལ། ཨ་ནི། ང་ཚོ་ཡོན་ཆབ་ཕུལ་དགོས་ར། ཡོན་ཆབ་ཏིང་བདུན་ཡོད་ར་བ། པ་ཕ་མས་ཕུལ་གི་འདུག་ཨ། ཕུལ་གི་འདུག་མི་འདུག་འདུག་བསྟན་འཛོམས་ལ་ཡོན་ཆབ་ཕུལ་གི་འདུག་མི་འདུག་བསྟན་འཛོམས་ལ་གསན་དགོས་ས་མ་རེད། ཨོ། ད་ག་རེ་རེད། ང་ཚོ་གི་ཆུ་དེ་བོད་ཀྱི་ཆུ་དེ། དཔེ་མི་ལ་ཡག་པོ་ཡོད་དུས་ལ། ཨ་ནི་གཞན་དག་ཕུལ་མ་དགོས་ཆུ་གཅིག་ཕུལ་ཤེས་ན་འགྲིག་འདུག་ཟེར་བ་རེད། ཆུ་ཡག་པོ། ང་ཚོ་གི་ཆུ་དེ་དེ་འདྲའི་ཆུ་ཡག་པོ་འདུག་ད་དེ་ཡང་ང་ཚོ་བོད་པས་བཤད་རྒྱུ་མ་རེད་ད་ཡང་། དེ་འདྲའི་ག་རེ་རེད། ཡོན་ཆབ་ཕུལ་ན་ཡག་ས་རེད། ཡག་པོ་འདུག་ཆུ་ཡག་པོ་ཞིག་འདུག་ཟེར་ཡང་བོད་པས་ལབ་རྒྱུ་མ་རེད་ད་དེ། རྒྱ་གར་མཁས་པ་དེ་འདྲ་བོད་ལ་སླེབས་དུས་ལ་ཨ་ནི་ཧང་སང་རེད། ཨ་མོ་ཁྱེད་ཚོ་ཆུ་དེ་དེ་འདྲའི་ཡག་པོ་ལ། ཇོ་བོ་ཨ་ཏི་ཤ་ཟེར་ཡ་དེ་བོད་ལ་ཕེབས་དུས། 970་ལོ་ཕྱི་ལོ་970་གཡས་གཡོན་ལ་ཡ་བོད་ལ་ཕེབས་རེད་ཁོང་། བོད་ལ་ཕེབས་དུས་ལ་ཨ་ནི་གསུངས་རེད། ཨོ་བོད་ནང་གི་ཆུ་དེ་ད་དེ་གཅིག་པུ་འགྲིག་ས་རེད། གཞན་དག་ཨ་ནི་ལྷ་ལ་ཡ། པགས་ཡིན་ན་འདྲ། ཨ་ནི་ཁ་ལག་གཞན་དག་ཕུལ་མ་ཐུབ་ན་ཆུ་དེ་ད་འགྲིག་ས་རེད། ཆུ་དེ་དཔེ་མི་ལ་ཡག་པོ་འདུག་གསུངས་རེད། འོ་དེ་ཡིན་དུས་ལ་ང་ཚོ་གི་བོད་ཀྱི་ཆུ་དེ་དངོས་གནས་ཡོད་ད། ཡང་ངས་རྫུན་མིན་ད། ཁྱོད་ཚོ་པ་ཕ་ཨ་མ་བོད་ནས་ཡོང་མཁན་ཡིན་ན་དྲིས་ད། འོ་དྲིས་མ་གཏོགས་ཡང་ངས་བཤད་བཤད་ཚོད་ཆ་ཚང་བདེན་པ་རེད་བསམ་ཡས་ཡོད་མ་ད། འོ་དྲིས་ད། ད་དེ་ལ་ཡན་ལག་བརྒྱད་ལྡན་ཡོད་ཟེར་བ་ད། ཡན་ལག་བརྒྱད་ལྡན། ཡན་ལག་བརྒྱད་ལྡན་ཟེར་བ་ནི་བོད་ནང་གི་ཆུ་དེ་ཡན་ལག་བརྒྱད་ལྡན་རེད་ལབ་གི་འདུག་བ། ཡན་ལག་བརྒྱད་པོ་ག་རེ་རེད་ཟེར་བ་ད་ཁྱད་ཆོས་བརྒྱད་ཡོད་རེད། ད་མངར་བ་ཟེར་བ་རེད། མངར་བ་མ་འོ་མངར་མངར་འདི་བྲིས་འདུག་བ་འདི། མངར་བ་ཟེར་བ་རེད། ཆུ་ལ་ཡ་སྤྱིར་བཏང་ཆུ་ཁོ་རང་ལ་ཡ་མདོག་ཡོད་མ་རེད། བྲོ་བ་ཡོད་མ་རེད། ཡོད་མེད་སོང་ན་ཡང་ག་རེ་བ་རེད། ཁོ་རྒྱུག་སའི་གི་ས་ཆ་དེ་ལ་བརྟེན་ཡོང་དུས་ལ་ཆུ་ཁ་ཤས་མངར་མོ་རང་རེད་དེ་རེད། ཆུ་ཁ་ཤས་པའི་དྲི་མ་ཁ་ནས་ཆུ་ཁ་ཤས་མདོག་ངན་པ་རེད་དེ་རེད། ཡང་ཁོ་ས་ཆ་ཁོ་རང་གནས་སྟངས་ཀྱི་ཁྱད་པར་ཡིན་དུས་ལ་བོད་ཀྱི་ཆུ་དེ་མངར་མོ་རེད་དེ་ཟེར་བ་རེད། བསིལ་བ་ཟེར་བ་རེད། བ་འོ་ས་གི་གུ་སི་ལ་བསིལ་བ་ཟེར་དོ་ཨ། བ་འོ་ས་གི་གུ་སི་ལ་བསིལ་བ་ཟེར་དུས་ག་རེ་ཟེར་བ་རེད། འོ་འདི་ག་ཟེར་བ་འོ་ས་གི་གུ་སི་ལ་བསིལ་ཟེར་དུས་ལ། བསིལ་ཟེར་དུས་གྲང་མོ་འགྲོ་རེད། ཨ་ལས་ལགས་སོ་བསིལ་བ། གྲང་མོ་འགྲོ་ཅིག་ཡོད་རེད། ཨ་ལགས་སོ། ད་རྒན་བཀྲ་ཤིས་རྣམ་རྒྱལ་གྱིས་འཐུང་མྱོང་ཡོད་ཀྱི་རེད། བོད་ནང་གི་རྫ་ཆུ་རྫ་མཐོན་པོ་ར་དེའི་ནང་གི་ཆུ་འགའ་ཅོར་སེ་རྒྱུག་འདུག་ད་བཏུང་དུས་ལ། ཀླད་པའི་གཏིང་ནས་སིལ་སིལ་ཅིག་བྱེད་ཀྱི་རེད་ཡ། ཆུ་ཞིམ་པོ་འདྲ་ཅིག་འཁྱག་འཁྱག་པོ་འདྲ་ཅིག་བྱེད་ཀྱི་ཡོད་རེད། དེ་ལ་བསིལ་བའི་རང་བཞིན་རེད། དེ་རང་དེ་ཆར་པ་ཅན་འདྲ་པོ་ཆགས་ཡོད་རེད། ཨོ་འཁྱག་པོ་འདྲ་ཅིག་དཔེར་ན་དེ་ཡིན་ན་ང་ཚོ་འཁྱག་སྒམ་ནང་བླུགས་བཞག་ན། འཁྱག་སྒམ་ནང་རྒྱུན་རིང་པོ་མ་བླུགས་ཤིག་ཅིག་བྱས་བཞག་ན་ཡང་ཁོ་ཅིག་ཞིམ་པོ་འདྲ་ཅིག་ཏོག་ཙམ་གྲང་མོ་ཡིན་པ་ཅིག་ཅིག་འདུག་ཨ། ལའོ། འོ་བོད་ནང་གི་ཆུ་དེ་དེ་ཡོད་རེད། ཡོད་རེད་ཡ། ད་སྤང་སྒང་གི་ཆུ་དེ་རྫ་ཆུ་དེ་བཙོང་ཡ་རག་ན་ད་ཁྱོད་རང་ཨ་ནི་ཚ་ཚ་ད་དཔེ་ཞིམ་པོ་ཡོད་རེད་དེ། ཡ། ཡོད་རེད་ཡ། རྫ་ཆུ་དེ་ཚོ་མར་ཆར་སེ་རྒྱུག་དེ་གཅིག་གཏོང་གི་ཡིན་ན། གཅིག་ཡོད་རེད། ད་འདིའི་དཀྱིལ་ནས་གཅིག་ཟེར་ན་དེ་རྒྱག་གི་རེད། ད་ཞིམ་པོ་དཔེ་ཡོད་རེད་ཨ་ད། སུས་འོ་དེ་བསིལ་ལ་འདུག་བསིལ་བ་ཟེར་གྲང་མོ་ཟེར། འཇམ་པ་ཟེར་བ་རེད། འཇམ་པ་ཟེར་དུས་ཆུ་འཇམ། ཡང་ཁ་ཤས་བསམ་གི་ར་ཆུ་འཇམ་པོ་ཟེར་ཆུ་རྩུབ་པོ། ཆུ་འཇམ་ཟེར་དུག་ལོག་འཇམ་པོ་དུག་ལོག་རྩུབ་པོ་ཟེར་གྱི་ཡོད་རེད་བ། རེད། ཡོད་རེད། ཨོ། དེ་ནང་བཞིན་གྱི་ཆུ་ལ་ཁྱད་པར་ཞེ་པོ་ཡོད་རེད་ད། འདི་འདྲའི་བཟོ་བཞག་རྒྱུ་ཆུ་དེ་འདི་འདྲའི་བཏུང་དུས་ལ་ཡང་འཇམ་པོ་འདྲ་ཅིག་ཞིམ་པོ་འདྲ་ཅིག་འདུག་ཨ། འདུག་ད་ཁག་དེ་ག་སི་ཆུ་དེ་འདྲའི་ཡག་པོ་ཆུ་ཡག་པོ་མེད་སྐྱོ་དེ་འདྲ་ཅིག་བཏུང་དུས་ལ་ཅིག་ཁའི་ནང་རྩུབ་ཧྲག་ཧྲག་འདྲ་ཅིག་ཡོད་རེད། ཡ་བསྟན་སྒྲོལ་ལ་ལབ་དང་། བསྟན་འཛིན་སྒྲོལ་དཀར། ཨོ། ག་ལ་རེད། ཁ་སྐོམ་དང་པོ་ཆུ་འཐུང་དུས་ཨ་ནི་ག་ལ་བྲོ་བ་ཁེར་ཁེར་མི་འདུག་ཨ། ན་ནི་ཁ་སྐོམ་དུས་ཨ་ནི་བྲོ་བ་ཞིམ་པོ་འདྲ་ཅིག་འདུག་ཨ། ཡོད་རེད་ཡོད་རེད། སྤྱིར་བཏང་ཆུ་ཁོ་རང་ལ་བྲོ་བ་ཡོད་མ་རེད། ཡིན་ན་ས་ཆ་ལ་ཁྱད་པར་ཡོད་ད། ས་ཆ་ལ། ས་ཆ་ཁ་ཤས་ཀྱི་ཆུ་དེ་དཔེ་ཞིམ་པོ་ཡོད་རེད། ས་ཆ་ཁ་ཤས་ཀྱི་ཆུ་དེ་ཞིམ་པོ་ཡོད་མ་རེད། ད་ག་ས་ཆའི་ཁྱད་པར་ཡོད། ཆུ་ཁོ་རང་ལ་དེ་ཡོད་མ་རེད། དེ་ན་ས་ཆའི་གི་ཨ་ནི་ཁྱད་པར་ཆུ་ལ་དཔེ་ཁྱད་པར་ཡོད་རེད། ལགས་སོ་རྒན་ལགས། འོ་དེ་རེད། དེ་དུས་ཀྱི་བོད་ཀྱི་ཆུ་དེ་ད་འདི་ནས་འདུག་ཨ། འཇམ་པ། ཡང་བ་ཟེར་བ་རེད། ད་འདིའི་རྒྱུ་མཚན་ཞེ་དྲག་དེ་ཧ་མི་གོ་ད་ཆུ། ལྗིད་ཚད་ནང་གཅིག་ཡིན་འགྲོ། བོད་ཀྱི་ཆུ་དེ་ཚོ་ཀི་ལོ་གང་ལ་རྒྱ་གར་གྱི་ཆུ་ཀི་ལོ་གང་ཡིན་གྱི་རེད་བ། ཡང་བ་ཟེར་གྱི། འོ་ཡང་བ་ཟེར་བ་རེད། དེ་གཅིག་ཨ་ནི་དྭངས་པ་ཟེར་འདུག་ཨ། དྭངས་པ། ངས་ལབ་ཡིན་པ། སྒང་ལས་ནུབ་སྟེ་དེ་འོག་ལ་ཉ་འགྲོ་དེ་མཐོང་དེ་རེད་བོད་ཀྱི་ཆུ་དེ། དྭངས་མོ་དྭངས་མོ། ཨོ། དཔེ་གཙང་མ་རེད། སྒང་ལ་དེ་དུས་འོག་དེ་ཨ་ནི་རྡོ་དང་རྡོ་ཆེན་པོ་དང་དེ་འདྲའི་མཐོང་དུ་རེད་ར། ལའོ་གི། ཨ་ནི་ཆུ་རྐྱལ་རྒྱབ་དུས་ཆུ་ནང་ལོགས་ལ་ཡ་རྐྱལ་རྒྱབ་དུས་ལ་ཡ། ཨ་ནི་མིག་ཡར་གདངས་ཚིག་ལྟ་ར། ཆུ་ནང་ལ་མར་འཛུལ་མིག་ཡར་གདངས་ཚིག་ལྟ་དུས་ཉ་འགྲོ་ལས་དང་དེ་འདྲའི་མཐོང་གི་རེད། དྭངས་མོ། ད་སུ་རེ་གཅིག་བཏང་སོང་ད། འོ་དེ་འདྲ་རེད། ད་ཁོང་ཚོ་སྒྲ་འཇུག་བྱེད་ཡོད་ཟེར་ར། འོ་དྭངས་པ་བྱས། དྭངས་པ་གཙང་བ་ཟེར་བ་རེད། ཨ་ནི་ཆུ་དེ་ཚོ་བཙོག་པ་མ་ཡིན་པ། ཆུ་དེ་ཚོ་བཙོག་པ་མ་ཡིན་པ་ག་རེ་རེད་ཟེར་ན། ང་ཚོ་གངས་རི་གི་ཆུ་དེ་ཚོ་བཞུར་རུང་ར། ཨ་ནི་ཐག་རིང་པོ་ནས་རྒྱུག་འོང་དུས། མི་དེ་ཚོ་གིས་བཙོག་པ་འགྲོ་མ་བཟོ་ཞིག་དེ་གཙང་མ་ར་ཆགས་དེ་རེད། ལགས་ལགས། ད་མགྲིན་པ་ལ་མི་ནུབ་པ་ཟེར་འདུག་ཨ། མགྲིན་པ་ལ་མི་ནུབ་པ། མགྲིན་པ་མ་འོངས་ག་ར་དང་འདྲ་གི་མགྲིན་ན་མགྲིན་པ་ཟེར་དུས་ལ། མགྲིན་པ་ཟེར་དུས་འདི་ཟེར་རེད་འདི། ཆུ་ཁ་ཤས་ཀྱིས་བཏུང་ན་འདི་ན་གི་རེད། ཆུ་ཁ་ཤས་དཔེ་ན་གི་རེད། ལའོ། བོད་པའི་ཆུ་བོད་ཀྱི་ཆུ་དེ་བཏུང་སོང་ན་ན་གི་མ་རེད་ཟེར་བ་རེད། དེ་གཅིག་བྱས། འོག་ལ་ཡ་འདི་ལྟོ་བ་ལ་ཕན་པ། ལྟོ་བ་ཟེར་ན་ག་ཟེར་བ་རེད། ལྟོ་བ་ཟེར་ན་གྲོད་ཁོག་འོ་གྲོད་ཁོག་ལ་ཕན་པ། ཆུ་ལ་ཁྱད་པར་ཡོད་ད། ཆུ་ཁ་ཤས་བཏུང་ན་དངོས་གནས་གྲོད་ཁོག་ན་གི་རེད་ད། དེ་ག་རང་ན་གི་རེད། ལའོ་ཁྱད་པར་ཡོད་རེད། ལགས་སོ་ལགས་ལགས། འོ་དེ་དུས་ལ་ཡ་བོད་ཀྱི་ཆུ་ཡན་ལག་བརྒྱད་ལྡན་ཟེར་དེ་རེད་ད། ད་ལྟ་ང་ཚོ་མངར་བ་གཅིག་བྱས། བསིལ་བ་གཉིས་བྱས། འཇམ་པ་གསུམ་བྱས། ཡང་བ་བཞི་བྱས། དྭངས་པ་ལྔ་བྱས། གཙང་བ་དྲུག་བྱས། མགྲིན་པ་ལ་མི་ནུབ་པ་རེད་ད། མགྲིན་པ་ལ། མགྲིན་པ་ལ་མི་ནུབ་པ། ལྟོ་བ་ལ་ཕན་པ། ད་ག་ཚད་འདུག་བརྒྱད་འདུག་ཨ། བརྒྱད་འདུག་འོ་བརྒྱད་ཡོད་རེད། དེ་དུས་ལ་བོད་ཀྱི་ཆུ་དེ་ཡན་ལག་བརྒྱད་ལྡན་རེད་ཟེར་བ་རེད། དྭངས་ཤིང་གཙང་ལ། ཡན་ལག་བརྒྱད་ལྡན། དྭངས་ཤིང་གཙང་བའི་ཡན་ལག་བརྒྱད་ལྡན་ཟེར་འདུག་ཨ། འོ་དེ་ད་ང་ཚོ་གི་ཆུ་དེ་དེ་རེད་དེ་རེད། གྲོད་ཁོག་ལ་ནི་ཕན་གི་རེད། ཨ་ནི་ཆུ་ཁོ་ཨ་ནི་ཅིག་མར་བཏུང་ན་ཨ་ནི་ཁ་སྐོམ་གསོ་ཡག་གི་ཆུ་བསིལ་པོ་ཡོད་རེད། ཆུ་མངར་མོ་འདྲ་ཅིག་ཡོད་རེད་ཟེར། ཡང་བྱེ་མ་ཀ་ར་རྣམ་པ་ཅི་ནི་བཏབ་ཀྱི་ནང་བཞིན་གྱི་མངར་མོ་ཡོད་མ་རེད་ད་ཡང་། ཡང་ཁ་ཤས་བསམ་དུས་བོད་ཀྱི་ཆུ་ཆ་ཚང་བྱེ་མ་ཀ་ར་ད་བོད་སྐད་ལ་བྱེ་མ་ཀ་ར་ལབ་ར། ཅི་ནི་རྒྱག་ཟེར་དེ་རྫུན་རེད། སུས་ཅི་ནི་རྒྱག་དགོས་རེད་ཟེར། དེ་མ་རེད་ད། ཡང་ཁོ་རང་ཆུ་ཁོ་རང་གཞན་དག་ཏུ་བསྡུར་ན་ཏོག་ཙམ་མ་འདྲ་ཡོད་རེད། མ། རྒན་ལགས་ཚ་ཚ་ག་ལ་ག་རེ་ཡང་ཚ་ཚ་ཆུ་མང་པོ་བཏུང་ན་ནི་ཁྱོད་དེ་གྲོད་ཁོག་ན་གི་ཡོད་རེད། མར་ཆུ་ཁ་ཤས་ཀྱི་ཡོད་རེད། ས་ཆ་ཁ་ཤས་སླེབས་ཙ་ན་ཆུ་གཟུགས་པོ་ལ་འཕྲོད་མི་འཕྲོད་མང་པོ་ཡོད་རེད། ལགས། ས་ཆ་ཁ་ཤས་ཁྱོད་རང་ཐག་རིང་པོ་ད་འགྲོ་མྱོང་ཡོད་ན་མིན། ས་ཆ་ཁ་ཤས་ལ་ལུང་པ་ལ་སླེབས་ཚང་ལོང་མི་ཆུ་དེ་བཏུང་ན་ཁྱོད་རང་གྲོད་ཁོག་ན་གི་རེད། ལགས་སོ་རྒན་ལགས། ཡང་ས་ཆ་ཁ་ཤས་ཀྱི་ཆུ་དེ་ག་རང་བསྡད་དེ་ན་ཁོ་ཆུ་དེ་བཏུང་ཡག་ཡོད་མ་རེད། ཆུ་དེ་ཡང་གཙང་མ་བཟོ་ནི་ནང་བཞིན་གཙང་མ་བཟོ་ཅིག་བྱེད་དུ་མ་ཁ་ཐུག་བཏུང་ན་ན་ཡག་དེ་དེ་འདྲ་འདྲ་མི་འདྲ་འདུག་ཨ། འདུག་འོ་བོད་ཀྱི་ཆུ་དེ་གཙང་མ་བཟོ་དགོས་མ་རེད། སྔས་མ་ད་དེང་སང་ག་རེ་ཆགས་པ་མི་མི་ཤེས་ད། རྒྱ་མིས་ག་རེ་བཟོ་མེད། དེ་ག་རང་རྒྱུག་དགོས་ར། མི་དེ་ཚོ་ཨ་ནི་དེ་ག་རང་སྐྱོགས་ཅིག་ཁྱེར། སྐྱོགས་ཟེར་ཧ་གོ་ཡོད། ཧ་གོ་མེད། སྐྱོག་ཧ་གོ་མེད། ཚལ་བླུགས་ཡས་སྐྱོག་ཐུག་པ་བླུགས་ཡས་སྐྱོག་ཨ་ལས་ཧ་གི་ད། འོ་དེ་འདྲའི་ཆེན་པོ་ཅིག་ཆུ་བླུགས་ཡ་སྐྱོག་ཅིག་ཨ་ནི་ཆུ་བེམ་ཟེར་ཅིག་རེད། ཆུ་བླུགས་ས་ཅིག་སྐྱེ་དམན་དེ་ཚོ་ཁུར་ཡ་ཅིག་ཡོད་དེ་ཁུར། ཨ་ནི་ཆུ་ཕུ་ནི་རྒྱུག་ར་དེ་བླུགས། ཨ་ནི་འདུག་ཅིག་ཨ་ནི་ཡར་ཁུར། ཨ་ནི་ཆུ་བླུགས་ས་ཅིག་ནང་བླུགས། དེ་ག་རང་ཁ་ཐུག་དེ་ག་རང་བཏུང་འགྲིག་གི་རེད། ལགས་སོ། དཔེ་འདི་ནང་བཞིན་ཡོད་རེད། ཁོ་རང་བཙོག་པ་བཅད་ཡོད་མ་རེད་དེ་ལ། ཆུ་རྒྱུན་རེད། འོ་ཡ། ད་ང་ཚོ་གི་བོད་ཀྱི་ཆོས་དེ་ག་རེ་ཡིན་མིན་ད་ཧ་གོ་སོང་ཨ། ང་ཚོ་བོད་ནང་ལ་ཡོན་ཆབ་ཕུལ་དགོས་པའི་རྒྱུ་མཚན་ད་དེ་འདྲས་ཆགས་སོང་རེད། ཡོན་ཆབ་ཕུལ་ན་འགྲིག་གི་རེད་ཟེར། འགྲིག་གི་རེད། ཨ་ནི་ག་རེ་རེད། ཆོས་ཕུལ་དུས་ག་རེ་རེད་ཆགས་རེད་ཟེར་ན། བོད་ཀྱི་ཆོས་དེ་ཨ་ནི་ཡན་ལག་བརྒྱད་ལྡན་རེད། ཨ་ནི་དཔེ་ཅིག་འཇམ་པོ་ཡིན་ག་རིམ་པ་ལ་མི་གནོད་པ། ཨ་ནི་གྲོད་ཁོག་ལ་ཕན་པ། འོ་དེ་འདྲས་ཨ་ནི་ཡང་བ། ད་ཡང་བ་དང་ལྕི་བ་ཟེར་དེ་འདི་འདྲས་ཟེར་བ་རེད། ཆུ་ཁ་ཤས་ཅིག་བཏུང་ཚར་དུས་གྲོད་ཁོག་ནང་ལྗིད་ཏིག་ཏིག་འདྲ་མ་བདེ་བདེ་ཅིག་ཡོད་རེད། ཡང་བོད་ཀྱི་ཆུ་དེ་མ་ཅིག་བཏུང་ཚར་དུས་ཡང་ཅིག་གནོད་པ་མེད་རྒྱུ་དེ་འདྲས་ཅིག་དུས་ཡང་བ་ཟེར་ལབ་ཤག་རེད། འོ་དེ་དུས་ལ་ཡ་བོད་ཀྱི་ཆུ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས། བོད་ཀྱི་ཆུ་ལ་ཡ་ཁྱད་ཆོས་དེ་རེད། དེ་དུས་ཨ་ནི་ཡོན་ཆབ་ཕུལ་བཞག་ན། འོ་དེ་ཡག་པོ་འདུག་རེད་བ། ལྷ་ལ་དེ་འདྲས་ཡག་པོ་ཅིག་ཕུལ་བཞག་ན་ཨ་ནི་འགྲིག་གི་འདུག་གསུངས་ནས་ཨ་ནི་བོད་པ་དེ་ཚོ་གིས་ཨུ་ཚུགས་བརྒྱབ་ནས་ཨ་ནི་ཡོན་ཆབ་ཕུལ་རེད། ལོ། ལགས་སོ། འོ་དེ་རེད་ད། ཡོན་ཆབ་ཕུལ་སྟངས་རོ་བྱུང་སྟངས་རོ་དེ་འདྲས་བྱུང་རེད་བོད་ལ། འོ་དེ་འདྲས་རེད། ད་འདི་བོད་ཀྱི་ཆུ་དེ་ཚོ་ལ་ཡ་དཔེ་བལྟས་ནས་སློབ་ཚན་བཟོས་འདུག་ཨ། བོད་ཀྱི་ཆུ་ལ་ཡ་ཁྱད་ཆོས་ག་ཚད་ཡོད་རེད། ད་བོད་ཆུ་ཆ་ཚང་དེ་ཅག་མ་རེད། ཆུ་ད་གངས་ཆུ་དང་མང་ཆེ་ཅིག་ལ་ཡ་ཁྱད་ཆོས་ག་ཚད་ཡོད་རེད། ཁྱད་ཆོས་བརྒྱད། འོ་ཁྱད་ཆོས་བརྒྱད། ཁྱད་ཆོས་ཟེར་དེ་ཧ་གོ་ཡོད་རེད། ཧ་གི་ཡན་ལག་བརྒྱད་ལ་ར། འོ། ཁྱད་ཆོས་ངས་ཁ་སང་ལབ་ཡིན་པ། གཟུགས་པོ་སྒོ་ནས་ཁྱད་ཆོས་ཡོད་རེད། བསྟན་འཛིན་དཔེར་ན་འདིའི་ནང་ལ་ང་ཚོ་སློབ་ཕྲུག་ནང་ལ་ཡ་བསྟན་འཛིན་འབྱོར་ལྡན། བསྟན་འཛིན་འབྱོར་ལྡན་ལ་ཁྱད་ཆོས་དཔེ་ཡོད་རེད་ཡ། ངས་འདི་འདྲའི་ཡག་པོ་ལྟ་གི་ཡོད། བསྟན་འཛིན་འབྱོར་ལྡན་རེད་དེ་རི་མོ་རེད་དེ་ལྟ་གི་ཡོད། ངས་མཚམས་དེ་དཀོན་མཆོག་ཁོ་འདི་འདྲ་རེད། ཁ་ཐུག་རེད་དེ་དེ་ཨ་ཁྱད་མཚར། ཁོ་ནི་རི་མོ་ཅིག་བྲིས་ཤེས་ས་རེད་ད་བསམ། ཁོ་རང་མཐོང་ཡ་མི་འདུག་བསམ་གི་ཡོད་མཚམས་དེ། ཁོ་འདི་འདྲ་ཞིག་བསྡད་དེ་ད། འདི་འདྲ་ཞིག་ཤོད་བསྡད་ཐུབ་ཐུབ་ད་ཁོ། ངས་ཁྱད་མཚར་ད་ཁོ་མིག་ཤེལ་ཁོང་དུ་བརྗོད་ཀྱི་ཨ་ནི་འདི་འདྲའི་ཁོང་དུ་རི་མོ་ཅིག་བཞག་ཡོད་འདུག་བསམ་གི་ཡོད་ཡ། དེ་རེད་མི་འདུག་འདི་འདྲའི་ལྟ་ར་ངས་འདི་འདྲའི་ལྟ་དེ་ཨ་ནི་སེམས་ཚོད་འགུལ་སྐྱོད་བཏང་འདུག་དེ་ཁོ་རང་ཁྱད་ཆོས་གཅིག་རེད། ཞུ་བསྡད་ཐུབ་ད་འདི་འདྲ་ཞིག་གཟུགས་པོ་ལྡེམ་པོ་ཞིག་ཡག་པོ་བསྡད་ཐུབ་འདུག་དེ་ཁོ་རང་ཁྱད་ཆོས་གཅིག་རེད། ཨ་ནི་མི་ལ་སྐད་ཆ་བཤད་དུས་ཡང་གུས་ཞབས་ཡག་པོ་དང་ཕ་མ་ལ་གུས་ཞབས་བྱེད་ཐུབ་ན་ཡང་ཁོ་ཁྱད་ཆོས་གཅིག་རེད། ཁྱད་ཆོས་ཡག་ཡོད་རེད། སྡུག་ཡོད་རེད། འོ་དེ་ནང་བཞིན་གྱི་བོད་ཀྱི་ཆུ་དེ་མང་ཆེ་གངས་རི་གི་ཆུ་མང་ཆེ་ལ་ཨ་ནི་ཁྱད་ཆོས་བརྒྱད་ཡོད་རེད། ད་ཧ་གོ་སོང་ཨ། ལགས་སོ་རྒན་ལགས། ད་བསྟན་འཛིན་འབྱོར་ལྡན་ད་ཁྱེད་ཚོ་ད་བསྡད་འདུག་ཨ། དངོས་གནས་ངས་ད་ནས་ལན་རི་མོ་འདི་རྟག་པར་ཞིག་འདི་འདྲའི་འགུལ་སྐྱོད་རྒྱག་ཡ་མེད་འགྱུར་གི་འདུག་འདི་ང་ཁོ་མགོ་སྐོར་རྒྱག་ཡིན་ས་རེད་བསམ་སྲིད་ཡ། ཁོ་འདི་འདྲའི་བསྡད་འདུག་ངས་ལང་ལ་བསྟན་ཡིན། ཁ་ཚང་བ་འདི་འདྲའི་བསྡད་དེ་ཁྱོད་འདི་འགུལ་སྐྱོད་དེ་ག་རང་ཁོ་རྒྱབ་ལོགས་ཡ་མི་གཅིག་ལངས་བསྡད་རྒྱུ་གཅིག་འདུག་གཅིག་ཅིག་ཕག་མོ་ཤིང་སྡོང་འདྲ་ཅིག་དེ་སྐྱིའུ་དེ་འདི་འདྲའི་ཕར་འགུལ་སྐྱོད་རྒྱག་མི་འདུག་འགུལ་སྐྱོད་རྒྱག་མི་འདུག་ཁྱད་མཚར་དེ། འདི་རི་མོ་ཅིག་ཡིན་ས་རེད། ངས་ཡག་པོ་ལྟ་ཡིན། ཁོ་རེད་དེ། འོ་དེ་ཁོ་ཁྱད་ཆོས་རེད། ཨ་ཡ། འོ་དེ་བྱས་ད་ང་ཚོ་བོད་ཀྱི་ཆུ་དེ་འགྲོ་ཚར་བ་བྱས། ད་མེ། ད་མེ་ཟེར། ང་ནི་ཟེར་དོ། མེ་ང་ནི་ཟེར་བ་ད་ཁོ་རང་ཁྱད་ཆོས་ཡིན་རེད། ཚ། ཚ་ཞིང་། ཞ་གི་གུ་ཞི་ང་ཞིང་དེ་ཕྲད་རེད། ཚ་ཟེར་དུས་ལ་ག་རེ་རེད། ཚ་པོ་ལབ་ཀྱི་རེད། མེ་ཚ་པོ་ར། མེ་གྲང་མོ་རེད། གྲང་མོ་མ་རེད། ཚ་པོ་རེད། མ་རེད། ད་མེ་གྲང་མོ་རེད་ཟེར་ན་མི་ཆ་ཚང་གད་མོ་ཤོར་འགྲོ་རེད་ད། མེ་གྲང་མོ་རེད་ལབ་ན་གད་མོ་ཤོར་འགྲོ་ར། མེ་ཁོ་རང་ག་རེ་རེད་ཟེར་ན་ཚ་པོ་རེད་བ། རེད་མ་རེད། རེད། ཁོ་རང་གི་ཡོན་ཏན་ཆེ་ཤོས་ཟེར་ན་འདྲ། ཁོ་རང་གི་ཁྱད་ཆོས་གཙོ་བོ་དེ་མེ་དེ་ག་རེ་རེད། ཚ་པོ་རེད། ཆུ་ག་རེ་རེད། ཁོ་རང་གི་ཁྱད་ཆོས་ཡག་ཤོས་དེ་བརླན་ཞིང་གཤེར་བ་དེ་རེད། འོ་དེ་རེད། ཚ་ཞིང་བསྲེགས་པས་ཟེར་དོ་བ། ས་ར་བཏགས་སྲ་འགྲེང་བུ་སྲི་ག་བསྲེགས། བསྲེགས་ཟེར་དུས་ག་རེ་ཟེར་བ་རེད། ཚ་ཞིང་བསྲེགས་པས་ལབ་ན། བསྲེགས་པ་ཟེར་ད། བསྲེགས་པ་ཟེར་ན། མེ་ཡ། དེ། ཤོག་གུ་ལ་མེ་བརྒྱབ་ན། ཤོག་གུ་ལ་མེ་བརྒྱབ་ན་ནི། དེ་ཤོག་གུ་ལ་གང་ཚ་མེ་འབར་གི་རེད། མེ་འབར་ཡ། འོ་ཁོ་རང་གིས་བསྲེགས་ཐུབ་པ་ཟེར་དེ་རེད། ཤོག་གུ་བསྲེགས་ཐུབ་དགོས་རེད། ཁང་པ་བསྲེགས་ཐུབ་དགོས་རེད། ག་རེ་ཡིན་ན་བསྲེགས་ཐུབ་ཀྱི་རེད་བ། ཡིན་དུས་ཁོ་རང་ཁྱད་ཆོས་ གཉིས་ཡོད་རེད། གཙོ་ཆེ་ཤོས་ཟེར་བ་རེད་ད། དེ་ནི་མེ་ལ་ཁྱད་ཆོས་འདྲ་མི་འདྲ་མང་པོ་ཡོད་ར། དེ་ནི་གཙོ་བོ་ཁྱད་ཆོས་གཉིས་ཡོད་རེད། ཚ་ཞིང་བསྲེག་པ། ག་རེ་ཡིན་ན་ཁོ་གི་མེ་བསྲེག་གཏོང་ཐུབ་ཀྱི་རེད། རེད་མ་རེད། མེ་བསྲེག་མ་ཐུབ་ལས་ཅ་ལག་ཡོད་རེད། ཡོད་མ་རེད། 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 དཀའ་ལས་ཁག་པོ་ཡིན་གྱི་རེད། ཨོ་ད་ཁོ་རང་ཁྱད་ཆོས་གཙོ་བོ་གཉིས་རེད་ད། ཁྱད་ཆོས་གཙོ་བོ་གཉིས། ལགས་སོ། ཨོ་དེ། མི་ཚང་མས་ཞེད་སྣང་བྱེད་ཀྱི་ཡོད་ཟེར། ཨ་ནི་དེ་ཡིན་དུས་ལ་མེ་ལ་ཡ་ཞེད་སྣང་ཞེ་པོ་བྱེད་ཀྱི་རེད་ཟེར་བ་རེད། མེ་ལ་ཞེད་སྣང་བྱེད་ཀྱི་རེད་བ། བྱེད་ཀྱི་ཡོད་རེད། ཨ་ཀྱེ་ད་མེ་མ་དགོས་མ་གཏོགས་ཁང་པ་མེ་རྒྱག་གི་རེད་ཟེར་བ་ད། ཨོ་དེ་རེད། ད་བོད་དང་ཡང་འདི་འདྲ་མི་འདུག་བོད་འདྲ་ཅིག་ཡིན་སོང་ན། ཅི་རེད། བོད་ལ་ཡིན་སོང་ན། དཔེར་ན་དགུན་ཁ། ཨ་ནི་སྟོན་ཁ། ཨོ་དེ་ཚོ་བོད་ཀྱི་རླུང་དེ་སྐམ་པོ་རེད། སྐམ་པོ། རྒྱ་གར་རླུང་དེ་རློན་པ་རེད་འདུག་རློན་པ། རླུང་ལ་སྐམ་པོ་དང་རློན་པ་གཉིས་ཡོད་རེད་ད། ཡོད་རེད་ཡོད་མ་རེད། ཁྱོད་ཚོ་སློབ་གྲྭ་འགྲོ་མྱོང་ར། རེད། འོ་དེ་དུས་ལ་བོད་ཀྱི་རླུང་སྐམ་པོ་བྱས། ཨ་ནི་སྟོན་ཁ་ལ་ཨ་ནི་ས་ཆ་ཚང་ཨ་ནི་རྩི་ཤིང་ཟེར་དགོས་རེད་ད། ག་རེ་རེད། རྩྭ་ཆ་ཚང་སྐམ་པོ་བྱས་དུས་དེ་ལ་ཨ་ནི་མེ་ནུག་བརྒྱབ་ན་ས་ཆ་ཚང་མ་མེ་སྤར་གི་རེད་ད། དངོས་གནས་མེ་སྤར་གི་རེད། རྩྭ་ཐང་མེ་སྤར་ཚར་ད། སྤུ་གུ་དེ་ཚོ་གི་རྩེད་མོ་རྩེས་ནས། ཨོ་མེ་བསྲེག་ཐུབ་ཀྱི་རེད། དེ་དུས་ལ་མི་ཚང་མས་ཞེད་སྣང་བྱེད་ཀྱི་རེད། སྟོན་ཁ་དང་དགུན་ཁ་ལ་ཡ་སྤུ་གུ་དེ་ཚོ་ལག་པ་ལ་ཡ་ཙག་སྒྲ། ཙག་སྒྲ་ཧ་གོ་ཡོད། ཧ་གོ་མེད་གི་ལ། ཧ་གོ་ཡོད་གི་ལ། ཙག་སྒྲ་ཟེར་ག་རེ་ལབ་རེད། ཙག་སྒྲ་ག་རེ་ལབ་རེད། ཙག་སྒྲ་ལབ་ན་མེ་སྤར་ད་ར། ད་དེ་ག་རེ་རེད། ཁྱོད་ཚོ། ཙག་སྒྲ་ལབ་ན་ག་རེ། ཨིན་ཇི་སྐད་ཡིན་ན་འདྲ་ག་རེ་རེད། ད་ཁྱོད་ཚོ་སྐད་དེ་རྒྱབ་ད། Lucifer. ཨོ་ཡ། ལའི་ཊར་ད་ར། Yeah, Lucifer སོགས་ཀྱི་རེད། ཨོ། ད་འདི་ཙག་སྒྲ་ནོར་རེད་ད། མི་ཟི་ཟེར་བ་རེད། མི་ཟི། བོད་སྐད་དངོས་གནས་བྱས་ན་མི་ཟི། མི་ཟི་བཟོ་རེད། མགོ་ནག་པོ་རེད་འདུག་ཨ། ཁོ་ཙག་སྒྲའི་མགོ། ཨོ། ཨོ་དེ་མགོ་དེ་མི་ཟི་རེད། མི་ཟི། མི་ཟི་རེད། མི་ཟི་བཟོ་རྒྱུ་འདི་མི་ཟི་ཟེར་བ་རེད། ཨོ་དེ་ལག་པ་སྤུ་གུ་ལག་པ་བཞག་མ་རེད། དགུན་ཁ་ད་དེ་ཚོ། རྒན་གྲས་རྣམས་ཀྱིས་ཧ་གོ་གི་རེད། ད་དེ་ཞག་ཁ་ཕྱིན་ན་ཨ་ནི་སྤུ་གུ་མེ་རྒྱག་གི་རེད་ད། རྩྭ་ཐང་ཁོ་རང་མེ་རྒྱག་རེད་ད། བོད་ལ་རྩྭ་ཐང་ཆེན་པོ་རེད་བ། རྩྭ་ཐང་མེ་རྒྱག་གི་རེད། སྤུ་གུ་ཁ་ཤས་སྤུ་གུ་ཆུང་ཆུང་ཁ་ཤས་ཀྱིས་མེ་མང་པོ་བརྒྱབ་ཚར་རེད་ཡ། ང་ལ་ཐེངས་མ་གཅིག་རྒྱག་མྱོང་ཡོད། འོ་དེ་ད་མོ་གཅིག་བཏབ་ཚུལ་ད་བསྟན་འཛིན་སྒྲོལ་དཀར་གི་མེ། འོ་དེ་དུས་ལ་ག་རེ་ཟེར་ན། མི་ཚང་མས་ཀྱི་ང་ལ་ཡ་ཞེད་སྣང་བྱེད་ཀྱི་རེད། ཡིན་ན་དོན་དངོས་སུ་ཟེར་དུས་ལ་དངོས་གནས་ལ་ང་བེད་སྤྱོད་ཡག་པོ་གཏོང་ཤེས་ན་ཕན་ཐོགས་ཡོད་རེད། བེད་སྤྱོད་ཡག་པོ་བཏང་ན་ང་ཕན་ཐོགས་ཡོད་རེད། ཡོད་རེད་བ་ཡ། འདི་བེད་སྤྱོད་ཡག་པོ་བཏང་ན་ཁ་ལག་བཟོ་ཡ་ཕན་ཐོགས་ཡོད་རེད། ཨ་ནི་འཁྱག་སོང་ན་ནི་ནང་ལ་མེ་བཏང་ན་ཡང་ཕན་ཐོགས་ཡོད་རེད། ད་མེ་ལ་ཕན་ཐོགས་མང་པོ་ཡོད་རེད་བ། རེད། ཕན་ཐོགས་པ་ལས་གནོད་པ་གང་ཡང་མེད། གནོད་པ་ཅི་ཡང་ཡོད་མ་རེད། བེད་སྤྱོད་ཡག་པོ་བཏང་ཤེས་ན། བེད་སྤྱོད་བཏང་མ་ཤེས་ན་ཨ་ནི་མེ་རྒྱག་གི་རེད་ད། ལགས་སོ་ལགས། ཨོ་ཡ། ལགས་སོ་ལགས། ཨོ་དེ་འདྲ་བྱས། ད་དེ་ནས་ད་རླུང་རེད་བ། རླུང་། རླུང་རེད། རླུང་། རླུང་། ང་ནི་ཟེར། ད་རླུང་ང་ནི་ཟེར་བ་ད། ང་ནི་ཟེར་དུས་ཡང་། དེ་ང་ཚོ་བོད་ཡིག་དགེ་རྒན་དེ་ལབ་རེད་ས་མ་རེད་ད། ང་ནི་ཟེར་དུས་རླུང་ཟེར་བ་རེད་ད། ལགས་སོ། ཡང་ཞིང་ཟེར་དུས་རླུང་ཡང་པོ་རེད་བ། ཡང་རླུང་ལྗིད་ཁོག་ཆེན་པོ་རེད། མ་རེད། མ་རེད། ཡང་ཞིང་གཡོ་ཟེར་དུས་ག་རེ་ཟེར་བ་རེད། གཡོ་ཟེར་ན་ག་མི་ཚེ་ཟེར་ཡོད་རེད། ག་མི་ཚེ། གཡོ་བ། གཡོ་བ་ཟེར་གི་ཡོད་རེད་བ། གཡོ་བ་ཟེར་དུས་གཅིག་རང་གཅིག་བསྡད་དགོས་མ་རེད། འདི་འདྲ་ཞིག་བསྡད་དུས་མ་རེད། ག་བ་ས་རྒྱུག་འགྲོ་ཉིན་གཅིག་ལ་གཡོ་བ་ཟེར་བ་རེད། གཡོ་བ། གཡོ་བའི་རང་བཞིན་ཟེར། སེམས་པ་དེ་ཚོ་གཡོ་བའི་རང་བཞིན་འགྲོ་རེད་དོ་རེད། སེམས་དེ་ཚོ། སེམས་ཡག་པོ་མ་བསྡད་ན་གཡོ་བའི་རང་བཞིན་རེད། ལགས་སོ། དཔེར་ན་ངས་འདི་འདྲ་ཚིག་གཅིག་ལབ་ན་ཨོ་ཨོ་བསམ་ཡང་བོད་ལ་རྒྱུག་ཚར་རེད། ཨོ་ཨོ་ཟེར་ཁ་ལག་ཁ་ཚང་ཁ་ལག་ཞུ་མ་ལ་ཟེར་དུས་ཡང་ཁ་ལག་ཟེར་རྒྱུག་ཚར་རེད། ཁོ་སེམས་གཡོ་བའི་རང་བཞིན། འོ་དེ་འདྲའི་ནང་བཞིན་ཁོ། གཅིག་དེའི་དོན་སྙིང་མི་འདུག་ག་བ་ཟེར་རྒྱུག་འགྲོ་ཉིན་རང་གཅིག་ལ་ཡ་གཡོ་བ་ཟེར་བ་རེད། ད་རླུང་རླུང་ཟེར་དུས་ག་འདྲས་ཅིག་ཡོད་རེད། ཡང་བ། ལྗིད་ཁོག་ཆེན་པོ་དེ་འདྲས་མ་ཡིན་པ་གཡོ་བ་ཟེར་དུས་ལ་འགུལ་སྐྱོད་བཏང་དོན་སྙིང་རང་བཞིན་ཅིག་འོ་དེ་འདྲས་ཅིག་ཡོད་རེད། རླུང་ཟེར་དུས་ག་འདྲས་ཟེར་བ་རེད། འོ་དེ་རེད། ད་གང་སར་འགྲོ་ཐུབ་ལ་ཟེར། ག་བ་ས་རྒྱུག་ཐུབ་ར་རླུང་། རེད། རེད། རླུང་འགྲོ་ཐུབ་པའི་ས་ཆ་ཡོད་རེད། ཡོད་མ་རེད་ཡ། རླུང་ཡོད་ས་ཡོད་མ་རེད། ཡོད་ཀྱི་མ་རེད། རླུང་འགྲོ་ཐུབ་པའི་ས་ཆ་ཡོད་རེད། འདིའི་ནང་ལ་རླུང་ཡོད་རེད། ཡོད་རེད། ཡོད་རེད། འདི་ནང་རླུང་མེད་ན། སྣོད་མེད་ན་ད་ཆུ་དེ་འདུག་ཐུབ་མ་རེད་ཟེར་གི་མ་རེད་པས། ཨོ་ཆུ་འགྲོ་གི་མ་རེད། ཆུ་བླུག་ཐུབ་གི་མ་རེད། ཆུ་འགྲོ་གི་མ་རེད་ཡ། གྱེན་ཡ། གྱེན་ཟེར་ན་འདུག་ཐུབ་མ་རླུང་འགྲོ་གི་མ་རེད་རླུང་། ཡ། ང་ཚོ་སློབ་ཚན་ནང་ལ་ཡ་སྤུ་གུ་ཚོ་སྔོན་མ་ཆུང་ཆུང་གི་སློབ་ཚན་གི་ཟླ་བའི་གོ་ལ་ཧ་གོ་ར། ཟླ་བའི་གོ་ལ། ཧ་གོ་རེད། ཟླ་བའི་གོ་ལ་ཧ་གོ་ར་བསྟན་འཛིན་འབྱོར་ལྡན་ལགས། ཟླ་བའི་གོ་ལ་ལབ་ན་ག་རེ་ལབ་རེད། ཁྱོད་ཚོ་ག་རེ་རེད། ཁྱོད་ཚོ་སྐད་ག་རེ་རེད། ད་དབྱིན་ཇི་སྐད་རེད། སི་པན་སྐད་རེད། ཧྥ་རན་སི་སྐད་རེད། ནེ་དར་ལན་སྐད་རེད། ནེ་དར་ལན་སྐད་ཅིག་རྒྱབ་དང་། སྐད་ཅིག་རྒྱབ་དང་། Hoe gaat het? མ་རེད། ཟླ་བའི་གོ་ལ་ལབ་དགོས་རེད་ད། ཟླ་བའི་གོ་ལ། ཟླ་བའི་གོ་ལ་ཟེར་ཟླ་བ་ཧ་གོ་ར་ཟླ་བ། ཟླ་བ་ཧ་གོ་ཡོད། ཧ་གོ་ཡོད། ཨོ་དེ་ལ་ཟླ་བའི་གོ་ལ་ལབ་དགོས་རེད་བ། ཟླ་བའི་གོ་ལ་ཧ་གོ་སོང་ངས། ཟླ་བ་གོ་ལ། ཧ་གོ། བསྟན་འཛིན་བརྩོན་པ། ཟླ་བ་ཧ་གོ་ར་ཟླ་བ། ཟླ་བ་ཧ་གོ་ཡོད་མ། དེ་གཞས་བཏང་དུས་ད་ཁྱོད་རང་གི་ཞལ་རས་དཀར་གསལ་ཟླ་བ་15འི་ཟླ་བ་རེད། 15འི་ཟླ་བ་རེད་ལབ་དུས་ག་ལབ་རེད། ཚེས་པ་15གི་ཟླ་བ་དེ་ནང་བཞིན་ཟེར་བ་ཞིག་རེད་བ། དེ་ཟླ་བ་དེ་ཟླ་བའི་གོ་ལ་རེད་བ། ལའོ། ཨོ་ཟླ་བའི་གོ་ལའི་སྒང་རླུང་ག་འདྲས་ཅིག་ཡོད་རེད། ཁྱོད་ཚོ་ཧ་གོ་ར། རླུང་། Ruimte ལབ་ཀྱི་ར་ruimte། ཟླ་བའི་གོ་ལ་སྒང་རླུང་ཡོད་མ་རེད། རླུང་ཡོད་ད་རླུང་ཡོད། རླུང་ཡོད་རླུང་འདྲ་གི་ཡོད་མ་རེད་ད། Ruimte། རླུང་ཡོད་མ་རེད། རླུང་ཡོད་མ་རེད། ཡོད་མ་རེད། ཡོད་རེད། རླུང་འདྲ་མི་འདྲ་ཡོད། རླུང་གཉིས་སྣ་ཁ་གཉིས་གསུམ་ཡོད་མ་རེད། ཡོད་རེད། མ་རེད། ཡོད་རེད་ཡོད་མ་ རེད། ཡོད་མ་རེད། ཅི་ད་དོན་ཤུགས་སུ་རེད། སོས་དལ་ཡོད་མ་རེད་གི་ལ། ཨོ། སོས་དལ་ཡོད་མ་རེད། ག་འདྲས་ས། ད་ང་ཚོ་རླུང་འདི་དབུགས་བཏང་ན་སོས་དལ་ཡོད་ར། ཨོ། ཅི་ད་ཟླ་བའི་གོ་ལའི་སྒང་རླུང་ཡོད་རེད་བ། ཡ་རླུང་ཡོད་རེད། རླུང་མ་འདྲ་མང་པོ་ཡོད་ས་རེད། གང་ཞིག་རྒྱ་སྐད་ལ་ཨར་ཡ་ཧོ་ཏེ་ཟེར་ག་ཚོད་ཅིག་འདྲ་མི་འདྲ་ལབ་ཀྱི་འདུག་དུས། ཡ་ཡ་འོ་དེ་བྱས། ཡ་ཡ་ད་དེ་རེད། ད་སྲོག་ཆགས་དང་རྩི་ཤིང་ཚང་མ་ང་དང་བྲལ་ཐབས་མེད། སྲོག་ཆགས་ལབ་ན་ག་ལ་རེད། སྲོག་ཆགས་ཙ་ན་དབུགས་བཏང་ཚང་མ། ཟེར་དེ་ཚོ། ཨོ་ད་སྲོག་ཆགས་ཟེར་དུས་དབུགས་བཏང་འགྲོ་ཐུབ་མཁན་འགའ་ཡོད་རེད་བ། ལའོ། འོ་དེ་ཚོ་སྲོག་ཆགས་ཟེར་བ་རེད། ཨ་ནི་རྩི་ཤིང་དེ་ཚོ་ལ་ཡ་ཨ་ནི་ཚང་མ་ང་དང་བྲལ་ཐབས་མེད། ང་དེ་ག་རེ་རེད། ང་དེ། རླུང་དེ་ཟེར་བ་རླུང་ང་། དེ་ར། ཨོ་རླུང་དང་ཁྱོན་ནས་ཁ་བྲལ་ཡ་ཡོད་མ་རེད་ཟེར་བ་རེད། སྲོག་ཆགས་དང་རྩི་ཤིང་རླུང་དང་ཁ་བྲལ་སོང་ན། ཤི། སྲོག་ཆགས་དེ་ ཤི་གི་ཡོད་མ་རེད་ཤི། ཤི་གི་རེད། སྐར་མ་5་མེད་སོང་ན་མི་དེ་ཚོ་དེ་ག་རང་འགྲོ་གི་རེད། ཕེབས་ཡ་རེད་མ་གཏོགས་བསྡད་ཡ་ཡོད་མ་རེད་ད། རླུང་མེད་སོང་ན། ཨ་ནི་རྩི་ཤིང་ཡིན་ན་ལམ་སང་སྐམ་འགྲོ་ར། ཡོང་བཤད་ཡ། ཡོང་བཤད་ཡ་རེད། ཐབས་ཙམ་ཅིག་ཅིག་འདུག་རླུང་ཡོང་དགོས་རེད་ཡིན་གཅིག་མིན་གཅིག་ཨོ་དེ། ད་ཡིན་ན་ཡང་། ང་ལ་གཟུགས་ཡོད་མ་རེད། གཟུགས་དང་ཁ་དོག་གང་ཡང་མེད། ང་ལ་གཟུགས་ཡོད་མ་རེད། ད་འདི་ནས་རླུང་། འདུག་བ་རླུང་འདི་འདྲས་རྒྱག་འོང་འདུག་བ་འདི་འདྲས། སྒོར་སྒོར་དེ་རྒྱག་ཡོད་བ་རླུང་སྒོར་སྒོར་དེ། ཨ་ནི་རླུང་ལ་ཡང་གཟུགས་ཡོད་མ་རེད། ཡོད་མ་རེད། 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 རླུང་ལ་གཟུགས་ཡོད་སོང་ན་ག་རེ་བྱེད་ཀྱི་རེད། གཟུགས་ཡོད་ན་ནི། ཨོ་མཐོང་ཡ་ཡོད་རེད་དང་སྐད་ཆ་བཤད་ཡོད་རེད། རླུང་ལ་གཟུགས་ཡོད་སོང་ན་ག་འདྲས་དགོས་རེད། གཟུགས་ཡོད་ན་སོ། གཟུགས་ཡོད་ན་མཐོང་ཡ་ཡོད་རེད། རླུང་མཐོང་ཡ་ཡོད་རེད། ཡོད་མ་རེད། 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 ཁ་དོག་ཡོད་རེད། ཁ་དོག་ཡོད་མ་རེད། ཁ་དོག་ཟེར་ན་ག་རེ་ཟེར་བ་རེད། མཚམས་གོ་གི་ཡོད་རེད། ཚོན་ཁྲ། ཚོན་ཁྲ་ལ་ཡོད་རེད། ཚོན་ཁྲ། ཤ་ཡི་མདོག་ཁ་དོག་ཟེར་ན་ཚོན་ཁྲ་ཨང་། ཨོ་ཡ་ཡ་ཡ། ཨོ་དེ་ཚོ་ཡོད་མ་རེད་ཟེར། ད་རླུང་གི་ཁྱད་ཆོས་དེ་ཚོ་རེད། དེ་ནས་སྐར་མ་40་སླེབས་སོང་ད་དགོངས་དག་དེ་ནས་ང་ལ་ཡ་དྲི་བ་བཏང་ཡོད་ན་དྲི་བ་བཏང་ད། ང་དྲི་བ་མེད། དྲི་བ་བཏང་ད། བཀྲ་ཤིས་རྣམ་རྒྱལ་ལགས། དཔེར་ན་རྒན་ད་ལྟ་དེང་སང་ལྟ་བུ་ཟེར་ན་ད་གིན་མེ་སྤར་ཡ་དེ་དམིགས་བསལ་གྱི་ད་ལྟ་མེ་སྤར་མི་ཆོག་ཡ་ང་ཚོ་དེ།